ཨེ་ལ་གཞས་འདི་ཀླད་པ་ཆུང་ཆུང་དང་སེམས་པ་ཆུང་ཆུང་དེ་ཚོ་མ་ཉན་རོགས་བྱེད། འདི་གན་ཁོང་ཚོ་ལེན་ཐུབ་ས་མ་རེད་ཟེར་གྱི་འདུག་ཨ་ནི་སྤུ་གུ་ཆུང་བ་དེ་ཚོ་དམིགས་བསལ་གྱིས་མ་ཉན་ཨ་གཞས་དེ། གོ་བྱུང་ཨ། དང་པོ་དེ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངའི་བརྙན་ཐུང་འདི་ག་རེ་ག་ཡིན་ལབ་ན། ཡ། ད་རྒྱུན་རིང་པོ་འགྲོ་སོང་། ངེད་ཀྱི་ཡ་ལན་གྱི་ལྟད་མོ་མ་བཟོས་ལས་རོ། ཨ་ནི། ཚང་མ་ལ་གྲོགས་ཆེན་པོ་བྱུང་བའི་རེ་བ་ཡོད། ཨ་ནི་ཡ་ལན་འདི་ག་རེ་ག་བྱས་ལབ་ན་ཁྱོད་རང་ཚོ་ད་ངེད་ཀྱི་བརྗོད་བྱ་གཟིགས་བྱས་ཁྱོད་རང་ཚོ་མཁྱེན་ཚར་ཡོད་ཀྱི་རེད། ཨ་ནི་ད་ག་ནང་བཞིན་ངེད་ཀྱི་བརྙན་ཐུང་གི་རྒྱབ་ཤ་གཟིགས་བྱས་མཁྱེན་ཚར་ཡོད་ཀྱི་རེད་རོ། རྣམ་རྒྱལ་ནང་མི་གི་ཅོ་ཅོ་ཨུ་རྒྱན་གྱིས། འདི་ག་རེ་ད་ལྟ་གཞས་ཅིག་བླུགས་ཤག་རོ། གཞས་ཀྱི་མིང་ལ་ག་རེ་ལབ་འདུག་ཁ་ཁ། ཁ་ཁ་རེད། ཨ་ལས་ཡང་མིན་ན་ཁ་ཁ་ག་རེ་ལབ་རེད། ད་འདི་ངས་མགོ་ཚོས་མ་སོང་། ཁ་ཁ་འདི་གི་ཁ་ཁ་འདི་ཡིན་ན། ང་ཚོ་ཁ་ཁ་ཆགས་རྒྱུ་གི་ཁ་ཁ་ཡིན་ན་འདི་ངས་མགོ་ཚོས་མ་སོང་། ཨིན་ཇི་ནས་བྲིས་ཤག KHAKHA་བྲིས་ཤག་ཨ་ནི་ད་གཞས་འདི་ཁོ་རང་བླུགས་རྗེས་ཆུ་ཚོད་14་འགྲོ་བཞིན་རོ། ང་རང་ཧ་གོ་མ་སོང་རོ། ད་ལྟ་ནོ་ཊི་ཕི་ཀེ་ཤན་ནང་འདུག་ཤར་སླེབས་སོང་། ཨ་ནི་ཤར་ར་ད་ལམ་སང་ཁོ་རང་བརྙན་ཐུང་འདི་ཁ་ཕྱེ་ཡིན་རོ། ཨ་ནི་བརྙན་ཐུང་ལ་དེ་པར་ཆས་འདི་ཁ་ཕྱེ་ཡིན། ཨ་ནི་ཚང་མ་ལ་གྲོགས་ཆེན་པོ་ཡོང་བའི་རེ་བ་ཡོད། And hopefully ཨུ་རྒྱན་གཞས་དགོས་འདོད་ཡོད་ན། གཞས་དགོས་འདོད་ཡོད་ན་དགོས་འདོད་འདུག་ལབ་ཀྱི་རེད་ད་ལོ། ཨ་ནི་ད་ག་བྱེད་རོགས། ཨ་ནི་ང་ཚང་མ་མཉམ་དུ་བལྟ་ཡིན། ཡ་ལན་མཉམ་དུ་བྱེད་ཡིན་ད། ཧེ་ལོ། ཧེ་ལོ་ཧེ་ལོ། གོ་ཡོད་ན། ད་ལྟ་རྐྱེན་རྒྱག་དཔོན་གྱི་གསལ་བསྒྲགས་ཆུང་ཆུང་ཞིག་འདུག་རྣམ་རྒྱལ་ནང་མི་གིས་ཟེར་ལ་གཞས་འདི་ཀླད་པ་ཆུང་ཆུང་དང་སེམས་པ་ཆུང་ཆུང་དེ་ཚོ་མ་ཉན་རོགས་བྱེད། འདི་གན་ཁོང་ཚོ་ལེན་ཐུབ་ས་མ་རེད་ཟེར་གྱི་འདུག་ཨ་ནི་སྤུ་གུ་ཆུང་བ་དེ་ཚོ་དམིགས་བསལ་གྱིས་མ་ཉན་ཨ་གཞས་དེ། གོ་བྱུང་ཨ། Oh, this time. འདི་ཡོད་སོ་ཨ་ནའུན་སི་མེན་ཊི་འདི་དཔེ་ཚ་པོ་འདུག་དང་པོ་ཉིད་ལ་ཡོ། ཨུ་རྒྱན་མེན་ཨེ་འདྲ་རུ་ག་འདྲ་དྲན་སོང་ཡོ། ཨ་ནི། དཔེ་ཀྱག་ཀྱག་ཚ་པོ་འདུག་དཀོན་མཆོག་གསུམ། དང་པོ་རུ་ཉེན་བརྡ་བཏང་ཚར་སོང་ལོ། སྤུ་གུ་ཆུང་ཆུང་དང་ཀླད་པ་ཆུང་ཆུང་ཀླད་པ་ཆུང་ཆུང་ལ་འདི་སེམས་པ་ཆུང་ཆུང་ལ་འདི་ཚོ་ཆེད་དུ་མ་རེད་ཧ་གོ་ས། ཨ་ནི་ད་མ་གཞི་ནས་དེང་སང་དུས་ཚོད་ད་མི་ཚང་མ་འདི་ཀྱག་ཁ་ལོ་འདི། ཁ་ལོ་ད་ཁོག་པ་ཆེན་པོ་རྐྱང་རྐྱང་རེད་བ། ཨ་ནི་ཁོང་ཚང་མ་ཆེད་དུ་རེད་འགྲོ། དེང་སང་སྤུ་གུ་ཡིན་ནའི་ད་ཚང་མ་ལྟ་བོར་ལེགས་འདུག་ཨ་ནི་ཡ་ཡིན་ནའི་ཉེན་བརྡ་བཏང་ས་རྗེས་ལ་ཧར་ཊི་ཨེ་ཊེག་འགྲོ་ལས་བྱེད་ན་མ་ཉན་ལེན་རོ། ཨ་ནི་ཡ་མུ་མཐུད་ཡིན་ད། ཨ་ལེ་ཁོ་འདིར་ཤག་ད་ལྟ་གཞས་འདི་འདིར་ཤག་ལི་རིག་སི་བི་ཌི་ཡོ་རེད་ད། ད་ལྟ་གཞས་ཚིག་གཅིག་པོ་རེད་ཤག་རོ། ཨ་ནི་ཡ་ད་བཏང་དཔེ་ལས་སླ་པོ་ཆགས་ཡོད་རོ། ཡག་པོ་བྱས་ཤག་ཨུ་རྒྱན་གྱི་དཔེ་ཌི་སི་ཤན་ཡག་པོ་ལེན། གླིང་འདི་ལ་ལས་ཀྱི་བུ་མོ་འདྲ་མཉམ་བཟོས་ཡིན། ཡིན་ནའི་ཁྱེད་ཚོ་ཚང་མ་ཕན་ཐོགས་ཡ་མེད་པ་ནུས་རྟག་པ་ཁྱེད་ཀྱིས། འཛམ་གླིང་འདི་ལ་ལས་ཀྱི་བུ་མོ་འདྲ་མཉམ་བཟོས་ཡིན། ཡིན་ནའི་ཁྱེད་ཚོ་ཚང་མ་ཕན་ཐོགས་ཡ་མེད་པ་ནུས་རྟག་པ་ཁྱེད་ཀྱིས། ཨོ་ཧོ། འཛམ་གླིང་འདི་ན་གླེང་ལས་སོ། ད་འདི་ཁ་ལོར་ཁོ་གི་སྐད་ཏོག་ཙམ་མ་འདྲ་འགྲོ་རྒྱ་ཞིག་ཨུ་རྒྱན་ཡོད། ཝའོ་ཡར་དེ་འདྲས། འདི་ཅེན་ཇེས་ཁོ་གི་ད་གཞས་ད་ལྟ་བར་དུ་བཏང་རྒྱུ་ཚང་མ་ན་ཅེན་ཇེས་ཡོད་ཡོད་ད། ཇོན་ར་མི་འདུག་བེད་ཁོ་ར་ཅེན་ཇི་བྱེད་དགོས་ཡོད། ད་ད་ལྟ་this time ཁོ་གི་ཛོར་གེ་ཞིག་རྒྱ་ཞིག Oh my god. ཨོམ་ཙེ་འདི་འགྲོ་ཡོད། ཛོར་གེ་དཔེ་ཚོགས་རྒྱུ་ད། འཛམ་གླིང་། ཁ་ཁ་དེ་བུ་མོ་ཁྱོད་ར་ད་ཁྱེད་ཀྱིས་ཡོང་གི་མ་རེད། ཁ་ཁ་དེ་སྐྱེ་དམན་ཁྱེད་ར་ད་ཁྱེད་ཀྱིས་འཇོན་གི་མ་རེད། ཁ་ཁ་དེ་ཨ་མ་ཁྱེད་ར་བུ་ཁྱེད་ཀྱིས་འཚོལ་གི་མ་རེད། ཁ་ཁ་དེ་རྨོ་མོ་ཁྱེད་ར་བུ་ཐུག་ག་སླེབས་གི་མ་རེད། ཁྱེད་ཚོ་ལ་སྡུག་མང་པོ་སྤྲད་ཤག་ད་དུང་ཁོང་ཚོ་ལ་ཁྱེད་ར་སྐྱིད་པོ་བྱེད་བསྡད་ཤག་མི་ཚེ་འདི་ཁོང་ཆེད་དུ་དཀའ་ལས་བརྒྱབ་ཚེ་འོ་ཁོ་སྤྲད་ཡོད་མ་རེད། ཁོ་ལ་དགོས་པའི་ཤག་ཁྱེད་ཆེད་དུ་མེ་ཏོག་ལས་ཀ་འགྲོ་བ་ཆེད་མེ་ཏོག་ཉན་དུ་ལག་པ་ང་ཚོ་སེམས་པ་སུ་ལས་ཤག་མི་ཚེ་འདི་ཁྱེད་ཚོ་རྒྱབ་བཏང་ཁ་ད་ལྟ་གི་འོ་ཆེད་དུ་ཁོ་ཚོ་ཁྱེད་ཀྱིས་ཤེས་ཤག་སོ་དེ་ངོ་ནས་ང་ཚ་བསོད་ནམས་མེད་ཀྱི་ཁྱོད་ཚོ་རེད། ཕོ་སྐྱོང་ངོ་ནས་ཡིན་ན་ཕོ་འདྲ་བརྩི་གི་རེད། སོ་དེ་ངོ་ནས་ང་ཚ་བསོད་ནམས་མེད་ཀྱི་ཁྱོད་ཚོ་རེད། ཕོ་སྐྱོང་ངོ་ནས་ཡིན་ན་ཕོ་འདྲ་བརྩི་གི་རེད། ད་ཁུ་ང་ངུ་ཆེན་པོ་ཆ་སྐྱེ་ཡུ་སེམས་པ་སྐྱོ་སྡུག་སེམས་པ་སྐྱོ་སྡུག་འཛམ་གླིང་འདི་ལ་ལས་ཀྱི་བུ་མོ་འདྲ་མཉམ་བཟོས་ཡིན། ཡིན་ནའི་ཁྱེད་ཚོ་ཚང་མ་ཕན་ཐོགས་ཡ་མེད་པ་ནུས་རྟག་པ་ཁྱེད་ཀྱིས། ཉེ་ལས་འདི་ག་རེ་ཡིན་ན། དཀོན་མཆོག་ལ་ཁྱད་པར་མེད་ན། ཁོང་ཚོ་ལ་བརྩེ་བ་མེད་ན། ཡག་མེད་ན་བྲེལ་བ་མེད་ན། སྡུག་པོ་འདི་བཟོ་ཡ་མེད་ན། སྐྱིད་པོ་འདི་ལས་ཡ་མེད་ན། ཉེ་ལས་འདི་ག་རེ་ཡིན་ན། ཉེ་ལས་འདི་ག་རེ་ཡིན་ན། ཁ་ཁ་འདི་བུ་མོ་ཁྱོད་ར་ད་ཁྱེད་ཀྱིས་ཡོང་གི་མ་རེད། ཁ་ཁ་འདི་སྐྱེ་དམན་ཁྱེད་ར་ད་ཁྱེད་ཀྱིས་འཇོན་གི་མ་རེད། ཁ་ཁ་འདི་ཨ་མ་ཁྱེད་ར་བུ་ཁྱེད་ཀྱིས་འཚོལ་གི་མ་རེད། ཁ་ཁ་འདི་རྨོ་མོ་ཁྱེད་ར་བུ་ཐུག་ག་སླེབས་གི་མ་རེད། ཝའོ། ཁོ་གི་མེད་སྤུ་གུ་ཡོང་ནས་འགྲོ་ཤག་ལའོ། ཨིན་སི་ཊ་དང་ཡུ་ཊུབ་ནང་ལ་ཁྱབ་བསྒྲགས་བཏང་དགོས་ཨའོ། ཁོ་ཀོ་མེན་སེག་ཤན་ནང་ལ་སྡུག་ཅག་བྱེད་དགོས་ནའོ། Exactly. མི་གཞན་གྱི་སྡུག་བསྔལ་ནང་ནས་སྐྱིད་པོ་ལེན་དགོས། ངོ་ཚ། ངོ་ཚ། ཁྱེད་ཚོ་ཚང་མ་ངོ་ཚ། ཁ་ཚ། ཁ་ཚ། ཁྱེད་ཚོ་ཁ་འདི་ཁ་ཚ། ངོ་ཚ་ངོ་ཚ། ཁྱེད་ཚོ་ཚང་མ་ངོ་ཚ། ཁ་ཚ་ཁ་ཚ། ཁྱེད་ཚོ་ཁ་ཁ་ཚ། དཀོན་མཆོག་མཁྱེན། ད་ཁོ་ཚོས་ཧམ་པ་བཤད་ཀྱི་པཱ་ལགས་མེད། ངའི་ཨ་མ་ཉམ་ཆུང་བཏང་གི་ང་ཆུང་ཆུང་། ངའི་ལག་པ་སྙོབ་ཀྱི་མི་འདུག་ཡིན་ནའི་ཁྱེད། ངའི་ཁ་གི་ཏག་ཏག་བཟོས་ཆོག་ཁྱེད་ཁ་དེ་ཁྱེད་ཚང་མ་ཁ་དེ་རོགས་པ་བྱས་མ་ནས་ཁོ་ཚོ་ཚང་མ་དེ་ལ་ལངས་ཏེ། ཅིག་བཤད་དེ་མི་ཆུ་དུ་ཆེ་དེ་ཁ་ཅིག་ཡག་པོ་བཤད་མ་ནས་ཁོ་ཚོ་ཚང་མ་བཙུམ་སྟེ། ཁྱེད་ཁ་རེད་སོ་དེ་མི་རྒྱུ་ཁ་རེད་རོགས་པ་མཉམ་དུ་བྱས་མ་ནས་ང་ལ་ལུང་བསྟན་རེད། ངོ་ཚ་རེད་ཁྱེད་རང་ངོ་ནས་དཔེ་རེད་ཚ་ངོ་ནས་ཅིག་ག་དེ་ལ་སེམས་པ་སྐྱོ་བྱས་རེད། ཁྱེད་རང་ན་གཟུགས་པོ་དང་འདྲ་བོ་དང་མེད་ཀླད་པ་ལ་ལྟ་ན་ད་ཁྱེད་རང་ལས་ཆེ་བྱོས་དང་མེད་བྱས་དང་མེད་ཁྱེད་རང་ཁྱེད་འགྲོ་སྐྱག་པ་ལས་ཤོག་པ་ལས་ཅན་ཉ། ཁྱེད་ཀྱི་གདོང་པ་མདུན་ལ་ལངས་ཡོད་པོ་དེ་ཉ། ཁྱེད་ཀྱི་ཨི་གོ་འདི་ལ་སྤྲད་དགོས་པོ་དེ་ཉ། ཁྱེད་ཆུང་དུས་ཕ་མའི་ཚབ་ཞུས་ནས་རྐུབ་ལ་ཉ། པོ་དེ་ཉ་ཉ་ཉ། ཁ་ཁ་དེ་བུ་མོ་ཁྱོད་ར་ད་ཁྱེད་ཀྱི་ཡོང་གི་མ་རེད། ཁ་ཁ་དེ་གི་མེ་ཁྱེད་ར་ད་ཁྱེད་ཀྱི་འཇོན་གི་མ་རེད། ཁ་ཁ་དེ་ཨ་མ་ཁྱེད་ར་མགོ་ཁྱེད་ཀྱི་ཚོས་ཀྱི་མ་རེད། ཁ་ཁ་དེ་རྨོ་མོ་ཁྱེད་ར་བུ་ཐུག་ག་སླེབས་ཀྱི་མ་རེད། སྐྱེ་བ་དེ་ང་ར་སྐྱེ་མེད་ད་ནི་མ་རེད་དེ་ས་ནས་ཡིན་ཚར་མང་པོ་ཉམས་སོང་ང་ཚོ་དེ་ཡིན་ནས་འུ་ཐུག་ནས་བཏང་ཡོད་རེབ་པ་དེ་ད་ཁྱེད་ཚོ་ལ་སྤྲད་དགོས་ལབ་ད་ཅིག་YBCMC བ་ཤ་ཤི་ཅེ་རྒྱབ་ཏུ་ཁ་དུས་ན་ཨ་མ་མིག་གཅིག་ད་བུ་མོ་ལ་མ་བརྩི་ན་ཨ་མ་ལ་བརྩི་ཡེ། ཨེ་ཀི་ཕ་ཤི་ནང་ན་བུ་ཕ་ཤི་ནང་ཙམ་བཟོས་པའི་པ་ཧ་པི་དུ་ཚོ་ཕ་ཀི་ང་ལ་ལབ་ཤི་ཁོ་རེ་ཁ་དེ་ས་ཤི་ཚེ་དངོས་ནས་ཡོད་པ་ཡིན་ན་ཙམ་ཚོ་ལྟོས་ཤི་བུ་ཡིན་ངོ་ནང་ལ་ད་ནི་ང་ར་ཟིག་ཟིག་ཆུ་ལ་ཁྱོང་ག་འགྲོ་བ་ཡིན་ན་ང་ར་ཕིག་ཕིག་བརྩེ་བ་འདི་གཅིག་རི་སྤེག་འདི་གཉིས་དེ་ར་གཉིས་ཀ་མ་སྤྲད་ན་མེན་ཊལ་ཟིག་ཁྱེད་ཚོ་སྟག་ཡིན་ན་ང་ཚོ་སྟག་མོ། ཁྱེད་ཚོ་ར་ཡིན་ན་ང་ཚོ་ལྷ་མོ། ཁྱེད་ཚོ་བུ་ཡིན་ན་ང་ཚོ་བུ་མོ། ཡོད་མེད་པ་ང་ཚང་མ་མཉམ་དུ་བསྡད་གོ། ཁྱེད་ཚོ་སྲས་ཡིན་ན་ང་ཚོ་སྲས་མོ། ཁྱེད་ཚོ་འདྲེ་ཡིན་ན་ང་ཚོ་འདྲེ་མོ། ཁྱེད་ཚོ་རེ་ཡིན་ན་ང་ཚོ་རེན་བོ། ཁྱེད་རང་དང་སྐྱེ་བོ་དང་ང་ཚོ་འདྲེ་མོ། འཛམ་གླིང་འདི་ལ་ལས་བུ་མོ་འདྲ་མཉམ་སུ་ཡིན་ནས་ཁྱེད་ཚོ་ཚང་མ་ཕན་ཐོགས་ཡང་མེད་པ་ནུས་རྟག་པ་ཁྱེད་ཀྱི་འཛམ་གླིང་འདི་ལ་ལས་བུ་མོ་འདྲ་མཉམ་སུ་ཡིན་ནས་ཁྱེད་ཚོ་ཚང་མ་ཕན་ཐོགས་ཡང་མེད་པ་ནུས་རྟག་པ་ཁྱེད་ཀྱི། པིཆ་པིཆ་པིཆ་ལབ་ནས་ད་ང་ཚོ་ཁྱི་མོ་རེད་པས། ངོ་ཚ་ཡང་མེད་རྒྱུ་ཁྱོད་ཚོ་ཁྱོད་ཨ་མ་བུ་མོ་མེད་པས། ནོར་འཁྲུལ་ཅིག་བྱས་པ་ཡིན་ན་ད་ང་ཚོ་འདྲེ་མོ་ལབ་ནས། གད་མོ་ཞིག་བརྒྱབ་པ་ཡིན་ན་ད་ང་ཚོ་ཁྲོ་མོ་རེད་ཅེ། ཁྲོ་མོ་རེད་ཅེ། འདྲེ་མོ་རེད་ཅེ། སྐལ་བ་མེད་པ་ང་ཚོ་རེད། བསོད་ནམས་མེད་རྒྱུ་ང་ཚོ་རེད་ཅེ། ཕྲུ་གུ་ངོ་ནས་ཁྱོད་འདྲ་སྐད་ཆ་དཔེ་ཆ་དགོས་དུས་ཨ་མ་དྲིན་ཆེ། སེམས་པ་སྐྱོ་དུས་ཨ་མ་དྲིན་ཆེ། དཀའ་ངལ་འཕྲད་དུས་ཨ་མ་དྲིན་ཆེ། འཁྲུག་པ་རྒྱག་དུས་ཁྱོད་མ་ག་རེ་ག་རེ། ཁྱོད་ཨ་མ། ཁ་དེ་ཁྱོད་ཚོ་ཚང་མ། ཁ་ཁ་དེ་ཁྱོད་ཚོ་ཚང་མ། ཁ་ཁ་དེ་ཁྱོད་ཚོ་ཚང་མ། ཁ་དེ་ཁྱོད་ཚོ་ཚང་མ། Woo! Oh my, oh my, oh my, oh my. ཨུ་རྒྱན་དང་བདེ་སྐྱིད། ཁ་ཁ་ལ་རང་ཨུ་རྒྱན་ཁྱེད་རང་གཅིག་པུ་རེད་དྲན་སོང་ཨ། བདེ་སྐྱིད་ཆ་ལ་འདུག་ཨ། གཉིས་ཆ་rocked it man, rocked it totally. ཨ་ནི་ག་ལེ་རེད། འདི་ད་དཀོན་མཆོག་གསུམ་out of nowhere ཡ། Totally shocker. ཨུ་རྒྱན་དཀོན་མཆོག་གསུམ་totally shocker. ད་ཁྱོད་རང་གི་གཞས་ལེ་ཝལ་གྱི་གནས་ཚད་བརྗོད་རོགས། ག་དུས་ཡིན་ནའི་མི་འདུག་ཡ་ཡ་ཡ་མ་འདུག་མ་མ་འགྲོ་མི་འདུག་ར། ཨ་འདི་ལ་དངོས་གནས་ཁོ་ར་ཁྱོད་རང་ལ་འདི་བསྔགས་བརྗོད་ཡོད། ཨ་ནི་ད་ག་ནང་བཞིན་ཁྱོད་རང་གི་ད་ལྟ་འདི་ལི་རིག་སི་ག་ཅི་འདི་བཏོན་ཤག་ར། བི་ཌི་ཡོ་བཏོན་ཤག་ཨ་ནི་མཇུག་མ་ད་ཁྱོད་རང་གི་ཨོ་ཕི་ཤལ་མིའུ་ཟིག་བི་ཌི་ཡོ་མགྱོགས་པོ་བཟོ་གི་རེད་དྲན་གྱི་འདུག་ད་ཕལ་ཆེར་ཡང་མགྱོགས་པོ་བཟོ་གི་རེད་དྲན་གྱི་འདུག་ར། ཨ་ནི་གཞས་ད་དཀོན་མཆོག་གསུམ་སྨྱོན་པ་རེད་ཤག་ལས་ཤག་ཟེར་གི་སྨྱོན་པ་རེད་ཤག་དཀོན་མཆོག་གསུམ་ངོ་འདི་གཞས་ཉན་རོགས། དངོས་གནས་རི་ལེ་ཊི་བྱེད་ཐུབ་འདུག་ད་ད་ལྟ་ཅིག་ཡོད། གནས་སྟངས་ཆ་བཞག་ན་མི་འདུག་དངོས་གནས་རི་ལེ་ཊི་བྱེད་ཐུབ་ཀྱི་འདུག་ཨ་ནི་ཚིག་འདི་ཚོ་དངོས་གནས་top notch རེད་ཤག་ཁྱོད་རང་དཀོན་མཆོག་གསུམ་lyrical genius ཆགས་ས་རེད། ད་རྗེས་མ་བོད་པ་ན་ཡོད། ཨ་ནི་ཡ། ཨ་ནི་ཨུ་རྒྱན་ཁྱོད་རང་ངས་ཅིག་བརྙན་ཐུང་གཟིགས་ཀྱི་ཡོད་ན་ང་ལ་གཞས་དགོས་འདུག་ར། གཞས་ཚིག་བཏང་རོགས་བྱེད། གཞས་ཚིག་བཏང་རོགས་བྱེད་ར། ཨ་ནི་འདི་ལ་འོ་དེ་འདི་གི་ཨ་མ་དཔེ་སྙན་པ། ད་ལྟ་ཇོན་ར་དཔེ་ཁ་ཁ་རེད། ད་ལྟ་བར་དུ་ད་ཁོང་ཚོ་གི་གཞས་བཟོ་གི་ནི་མི་འདུག་ཚང་མ་བཏང་སྟངས་ཀྱི་སི་ཊལ་དང་ཚང་མ་ཅེན་ཇི་བྱེད་ཚར་ཞིག་ར། ཨ་ནི་དངོས་གནས་ཁོ་ར་ད་ལྟ་འདི་ཁ་ལོ། ཁོང་ཚོ་གི་ད་ད་ལྟ་སི་ཊལ་ཡོད་ར། བཏང་སྟངས་སི་ཊལ་དེ་དཀོན་མཆོག་སྨྱོན་པ་རེད། top notch རེད་ཤག་ཨ་ནི་མིའུ་ཟིག་བི་ཌི་ཡོ་ཧང་སང་ཡག་པོ་ཅིག་སླེབས་ཀྱི་རེད་དྲན་གྱི་འདུག་ཨ་ནི་རྒྱབ་སྐྱོར་ད་always ཡོད་རེད། ང་ད་ཁྱོད་གཞས་ལ་ད་རེས་ཡོད་ཁ་ཁ་ལས་འདུག་ལ་ཡག་པོ་མི་འདུག་ལབ་དགོས་དྲན་སོང་། ཡིན་ནའི་ག་ཅིག་རེད་ད། ངས་ཅིག་རི་ཨེག་ཤན་བི་ཌི་ཡོ་དངོས་གནས་དེ་ཁྱོད་ཚོ་མཐོང་ཡོད་ར། ད་ག་རང་ཡིན་ར། ཨུ་རྒྱན་ལ་སལ་ལུཊ་ཡོད། ཨ་ནི་ཡ་བདེ་སྐྱིད་ལ་ཡ། ལས་ཀ་དཔེ་ཡག་པོ་བྱེད་ཤག་བདེ་སྐྱིད་ཨེ་འདྲ་བུ་མོ་ཆུང་ཆུང་འདི་འདྲས་ཀྱིས་རེབ་ཨེ་འདྲ་ཡག་པོ་བཏང་གི་འདུག་དངོས་གནས་ཁོ་རང་མེ་སྤར་ས། ནི་ཀི་མི་ནཱཇ་ད་དེ་ད་ལྟ་ག་རེ་ཟ་མང་པོ་བརྗོད་ཚང་མ། ཚང་མ་ཏག་ཏག་བཟོས་ད། ཨ་ནི་ཨུ་རྒྱན་དངོས་གནས་ཁོ་རང་ཧང་སངས་ད་ཁྱོད་ཀྱི་བེད་ཁོ་རང་ཛོར་གི་དེ་ཨ། འཛམ་གླིང་འདི་ན་ལ་ལེ་ཡི་ལེ་སྨྱོན་པ་རེད་ཤག I loved it. གཞས་དེ་བྷི་ལོག་བྷ་སི་ཊར་རེད་ཤག་ངའི་ཆེད་དུ། ཁྱེད་རང་ཚོའི་ཆེད་དུ་ག་འདྲ་བྱུང་སོང་མཆན་ནང་སྐྱོན་རོགས་གྱིས། བརྙན་ཐུང་ད་ག་ཙམ་ཡིན། རྗེས་མ་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལོ་སེམས་པ་བཟང་པོ་བྱོས། ཕེ་ཆ་ལོ།